ཨ་ནི་དེ་རིང་གི་བརྙན་ཐུང་འདི་ནང་ལ་ཡང་ང་ཚོ་ལས་ཀ་ག་རེ་བྱས་ཡིན་པ་ལབ་ན། ད་ད་ཅི་དེ་ནས་ང་ཚོ་ཀོ་མཱན་མང་པོ་བྲིས་ཏེ་རེད། ད་དེ་ཚོ་ང་ཚོ་ཨོ་ཊོ་མེཊ་ག་འདྲ་བྱེད་ཀྱི་ལབ་ཤོད་ར། ང་ཚོ་ལག་ཆ་ཆུང་ཆུང་ཞིག་ཊུལ་ཆུང་ཆུང་ཞིག་བཟོས་ནས་ཨོ་ཊོ་མེཊ། དཔེ་ཆ་བཞག་ན་ཁྱེད་རང་ལ་ཡང་ཉི་མ་ཉི་མ་ལས་ཀ་དཔེ་མང་པོ་ཡོད་རེད། དཔེ་ཆ་བཞག་ན་ཚོགས་པ་ཆེ་ཆུང་འདྲ་མིན། ང་ཚོ་མང་ཆེ་ཚོགས་པ་ཆུང་ཆུང་ནང་ལ་ཡང་ལས་ཀ་མང་པོ་བྱེད་དགོས་དུས་ཙམ་པ་ཨོ་ཊོ་མེཊ་ག་འདྲ་བྱེད་ཡ་ལབ་ཤོད་ར། དེ་གིས་ཁྱེད་རང་དུས་ཚོད་མང་པོ་ཞིག་སེབ་བྱེད་ཐུབ་ཀྱི་རེད། ཁྱེད་རང་ཚོགས་པ་ཆེན་པོ་ཞིག་ནང་ལས་ཀ་བྱེད་ཡོད་ན་ལས་ཁྱེད་རང་ཨོ་ཊོ་མེཊ་དེ་དེ་བས་ཀྱང་གལ་ཆེན་པོ་ཆགས་ཀྱི་རེད། ག་རེ་བྱས་ན་དུས་ཚོད་ལ་དམ་འཛིན་ཞེ་པོ་བྱེད་དགོས་ར། ད་འདི་ཨོ་ཊོ་མེཊ་བྱེད་དུས་ང་ཚོ་ག་འདྲ་བྱེད་ཀྱི་ཡིན་པ་ལབ་ན། ཐོག་མ་དེ་ལ་ཡ་ད་ཅི་ང་ཚོ་ག་རེ་ཞུ་དགོས་རེད། ལོ་ཀེ་ཤན་བྱས་མི་དེ་ཚོ་སི་ཊི་དེ་ཚོ་ཊེ་རེ་སི་བྱས་ཅིག་ཅིག་བྱས་ཤོད་ར། འོ་དེ་ང་ཚོ་ག་འདྲ་བྱེད་ཀྱི་ཡིན་པ་ལབ་ན། ང་ཚོ་IP ཨེ་ཌི་རེ་སི་དེ་རང་འཇགས་ཡིན་ད་ར། ད་འདི་ལ་ཡ་དཔེ་ཆ་བཞག་ན་འདི་ག་ང་ཚོ་ལུག་ཨབ་བྱེད་དུས་ཙམ་པ་ལ་ཇར་མ་ནི་ལབ་ནས་ང་ཚོ་ཚིག་ཇར་མ་ནི་དེ་དགོས་འདུག་ད་ཅི་ངེད་ཀྱི་སྟབས་བདེ་བོ་ཡོད་US ལབ་ནས་འདི་གཅིག་པོ་གདམ་ག་བྱེད་དུས་US དེ་སྟབས་བདེ་བོ་དེ་ལུང་པ་གཞན་པ་ལ་སྟབས་བདེ་བོ་མི་འདུག་ང་ཚོ་ཇར་མ་ནི་དེ་ཡིན་གཅིག་མིན་གཅིག་དགོས་འདུག་བྱས་ཙང་འདི་ཡོང་ཡ་ཆེད་དུ་ང་ཚོ་ག་རེ་བྱེད་ཀྱི་ཡིན་པ་ལབ་ན། ག་འདྲ་ཟེར་རེད། ཀཊ་དེ་ད་ངས་འདི་ལ་ད་འགྲེལ་བཤད་ཞེ་དྲག་ཞུ་མི་འདུག་ར། ག་རེ་བྱས་ན་ང་ཚོ་དེ་གའི་དེས་གོམས་བསྡད་ཡོད་ར། ང་ཚོ་ཌི་བི་ཤན་བྱས་དེའི་དཀྱིལ་མ་སི་པེ་སི་བཞག་དགོས་རྒྱུ་མཚན་ག་རེ་བྱས་ན་ཁོང་ཚོ་ཚང་མ་དུམ་མཚམས་ཚང་མ་སི་པེ་སི་སི་པེ་སི་སི་པེ་སི་རེད་དོ། བྱས་ཙང་སི་པེ་སི་གིས་ཚང་མ་ཌི་བི་ཤན་བྱས། གཏུབ་རོགས་བྱས། ཕིལ་ག་ཚོད་དགོས་འདུག་ལབ་ན་ཕིལ་བཞི་པ་ཡིན་པ་ཆ་བཞག་ན་ག་ཚོད་རེད་དོ། ད་བཞི་པ་དེ་ང་ཚོ་དགོས་ཡ་དེ་མ་རེད་ཤག་ལྔ་པ། ཨོ་ཕིལ་ལྔ་པ་དེ་ང་ཚོ་དགོས་ཡ་རེད་ཤག་བྱས་ཙང་དེ། ང་ཚོ་ངས་དང་པོ་གནས་སྐབས་རིང་ག་ཁ་ལོ་རང་ཚོ་ཊུལ་གང་ཚ་ཚང་ཡོད་མ་རེད་ད་ར། ད་ང་ཚོ་ཊུལ་དེ་བཟོ་ཡ་ཆེད་དུ་ལ་ཡ་གནས་རིང་ག་དེ་གཅིག་བཞག་བྱས། དེ་ང་ཚོ་དགོས་ཡ་གཅིག་བྱས། ད་དེ་ནས་ང་ཚོ་གཞན་པ་ཞིག་ག་རེ་སྦྱངས་རེད་ལབ་ན། ཨ་ནི་སི་ཊི་དེ་ཊེ་རེ་སི་ག་འདྲ་བྱས་ཤོད་ར། ཨ་ནི་དེ་སི་ཊི་ཊེ་རེ་སི་བྱེད་དུས་ང་ཚོ་དེ་ཕའིལ་བེད་སྤྱོད་གཏོང་གི་ཡོད། དེ་ཕའིལ་དེ་ས་ཆ་ག་པར་ཡོད་ལབ་ན་ཡུ་ཟར་ཤེར། ཨ་ནི་ཇི་ཨོ་དེ་བྱས། ཨ་ནི་དེ་ནས་ཇི་ཨོ་བྱས། ལའིཊ་སི་ཊི་ཌོཊ་བྱས། ཨ་ནི་དེ་ཨོ་ཁེ་དེ་མ་རེད། འདུག་བྱས་འདུག་བྱས། འདུག་བྱས། ཊེ་རེ་སི་ད་ཚང་མ་སླེབས་ཀྱི་འདུག་ད་དེའི་ནང་ལོགས་ནས་ང་ལ་ག་རེ་དགོས་འདུག་ལབ་ན། སྐད་ཆ་དྲང་པོ་ཞུས་པ་ན་ང་འདི་གི་དོན་དག་དེ་ངས་ཤེས་ཀྱི་མེད་ར། ད་ངས་ག་རེ་དགོས་འདུག་ལབ་ན། འདི་དགོས་མི་འདུག་དེ་ཚོ་ཚང་མ་ང་ཚོ་མར་འདི་ན་བཏོན་ཡོད་བཟོ་གི་འདུག་ར། ད་འདི་བཏོན་སྟངས་དེ་ག་རེ་འདུག་ལབ་ན་ང་ཚོ་ཌི་བི་ཤན་བྱས་འདུག་ཡང་མིན་ན། ཇི་ཨོ་སི་ཊི་ཨེ་ཌི་ཤན་ལབ་ཞིག་འདུག་ད་དེ་ངས་ང་ཐབས་ལམ་ལོང་ངས་ལས་ཀ་ཏིས་ཁག་པོ་བྱེད་སྟངས་ཤེས་ཀྱི་ཡོད་ར། མིན་ངས་བྱེད་སྟངས་ཅིག་ཤེས་ཀྱི་ཡོད་ནའི་འདི་ཁ་ལོ་རེད། དཀའ་ལས་ཁག་པོ་ཞེ་པོ་རེད་ཤག་དུས་ཚོད་ཞེ་པོ་ཟ། འདི་མ་ཟ་ཡ་ཆེད་དུ་ང་ཚོ་འདི་བྱས་འདུག་བལྟས་ན། ཝི་དེ་ཝི་བྱས་འདུག་བྱས་པས་ན། ད་བ་བདེ་མོ་སོང་། ཝི་དེ་ཡིན་བསམ་སོང་། ཝི་དེ་ག་ལབ་ན་ང་ཚོ་མོ་ལབ་ཤོད་ར། ཨ་ལེ་ཨ་ལེ་ལེ་རེད་རེད་རེད། ག་འདི་བྱས་ལབ་ན་ཨ་འདི་གཅིག་བྱས། གྷི་རེབ་དེ་པེ་ཊརན་དེ་ང་ཚོ་པེ་ཊརན་ནང་ལ། དེ་ཚོ་གང་ཚང་མོ་གཞན་པ་ཚང་མ་སྟོན་རོགས་ཞེས། དེ་མི་འདུག་ཡང་ན་ང་ཚོ་གྷི་རེབ་བྱས་ན། དེ་མེད་ན་ང་ཚོ་ཐབས་ཤེས་ད་ཡོད་རེད་ད་ར། Put the version and then ཏུས་བི། Invert match hyphen small v རེད་དོ། ང་ཚོས་བེད་སྤྱོད་བཏང་ཡོད་རེད། small v བེད་སྤྱོད་བཏང་ཡོད་རེད། ཨོ་ཁེ། geo IP ལ་འདུག་བྱས་ན་ག་འདྲ་རེད་དོ། འདི་ང་ཚོའི་དགོས་ཡ་དེ་ཏག་ཏག་བྱུང་མ་སོང་། ཁྱད་པར་མི་འདུག་འདི་ང་ཚོ་གལ་སྲིད་མ་འགྲོ་བ་ཆ་བཞག་ན་ང་རང་ཚོ་དེ་ཐབས་ཤེས་མེད་མ་རེད་ད། ང་ཚོས་བྱེད་ཐུབ་ག་རེ་ག་འདྲ་བྱེད་ཐུབ་རེད་ལབ་ན། ངས་དང་པོ་ང་ཚོ་འདུག་སེ་མར་བཏོན། དེའི་ནང་ལོགས་ནས་ང་ཚོ་ཏིས་ད་ང་ཚོ་ཨོག་བེད་སྤྱོད་བཏང་གི་ན་ར། ཨོག་ཏིས་དཀའ་ལས་ཁག་པོ་ར་སོང་མ་སོང་ནས་དུས་ཚོད་ཏིས་ཟ་གི་རེད། ཡིན་ནའི་ལས་ང་ཚོ་དོན་དག་ཏག་ཏག་འགྲུབ་པོ་རེད། ཨ་ནི་འདི་དགོས་ཡོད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 ་འདི་བར་དུ་དགོས་འདུག་ང་ཚོ། ཨོ་ཁེ་འགྲིག་འདུག་འདི་ལ་ང་ཚོ་ཐབས་ཤེས་མེད་པ་མ་རེད། འདི་ནས་ང་ཚོ་ཕིལ་འདི་བྱས། ཌི་ཝའི་ཌར་འདི་ང་ཚོ་ག་རེ་ཡིན་པ་ལབ་ན། འདི་ན་སྟོང་པ་བཞག་འདི་ཡ་ག་རེ་ལབ་ན་འདི་ག་དོན་དག་ག་རེ་ལབ་ལབ་ན་འདི་ལབ་དགོས་རེད་ད། སི་པེ་སི། ང་ཚོ་ཀཊ་གི་སི་པེ་སི་བཞག་འོ་འདི་གཅིག་པ་གཅིག་རྐྱང་རེད། འདི་སྟོང་པ་འདི་དགོས་ཡོད་འདི་དགོས་ཡོད་འདི་དགོས་ཡོད། ཡིན་ནའི་ཀཊ་ནང་ལོགས་ལ་ག་རེ་འདུག་ལབ་ན་ཀཊ་ཐེངས་མ་མང་པོ་དཔེ་བྲིས་དགོས་འདུག་བྱས་ཙང་ངས་འདི་ཀཊ་འདི་གཡུག་བཞག་ཡིན། ཀཊ་བེད་སྤྱོད་མེད་པ་བྱས། ངས་ཐེངས་མ་མང་པོ་ལབ་ན་ག་འདི་ཅིག་ཞུ་ཡིན་ལབ་འདི་ཞུ་སྟེ། པི་རིན་ཊི་བྱས། $1། རེད་དོ། ད་ང་ཚོ་གཉིས་པ་དེ་དགོས་ཡོད་ན་ཡང་བསྐྱར་སྒོ་ནས་ཀཊ་ཡིན་པ་ན་ཡང་བསྐྱར་སྒོ་ནས་ཡང་ཀོ་མཱན་ཌི་བྲིས། ད་ད་རེས་དེ་ང་ཚོ་ཨོག་ལ་ཁེ་བཟང་ག་རེ་འདུག་ལབ་ན་འདི་འདུག་ཡང་ཀཊ་ལ་ཕལ་ཆེར་ཡོད་ཀྱི་རེད་ད་ར། ཡིན་ནའི་ང་ལ་ད་ལྟ་ད་ལ་ང་ལ་བེད་སྤྱོད་ཡོད་རྒྱུ་བྱུང་མ་སོང་། བྱས་ཙང་ངས་གཡུག་བཞག་ཡིན་པ། ང་ཚོ་ལ་ཕལ་ཆེར་གཅིག་གཉིས་གསུམ་བཞི་པ་ག་འདིར་འདུག་བཞི་པ། ཨོ་ཁེ། བཞི་པ་ནས་འགོ་བཙུགས་འདུག་ང་ཚོ་ལ་བཞི་པ་དེ་དགོས་ཡོད། བཞི་པ་དགོས་ཡོད། ལྔ་པ་དགོས་ཡོད། ཨོ་ཁེ། དྲུག་པ་དེ་དགོས་ཡོད། དྲུག་པ་དེ་དགོས་ཡོད། ཨོ་ཁེ། དྲུག་པ་དེ་མེད་ནའི་འགྲིག་གི་འདུག་དྲུག་པ་དེ་D རེད་དོ། བདུན་པ་དེ། DE དེ་ཚབ་ལ་ང་ཚོ་ཇར་མ་ནི་ཡོད། ཨ་ནི་ཁྱད་མི་འདུག་གཅིག་ཕིལ་གཅིག་ཡོད་ན་ཁོ་ཀམ་པི་ལིཊ་ཚར། Postal address trace བྱེད་དུས་མ་སྟབས་བདེ་བར། རྐང་གཅིག་གི་ཁོ་ཞུ་ཞུ་ཁྱད་པར་འགྲོ་མི་འདུག་བདུན། ཕིལ་བརྒྱད་པ། ཕིལ་དགུ་པ། ད་ངས་རྒྱལ་ལ་མཉམ་པོ་བྱེད་ཀྱི་ཡོད་རེད་ད། ཕིལ་ག་ཚོད་བར་དུ་རག་འདུག་ལྟ་གི་ཡོད་རེད་ད། ཕིལ་དགུ་པ་ནས་ཕིལ་10པ། ཕིལ་11། ང་ལ་རྡོག་རྡོག་ག་རེ་ཨེ་ཌི་རེ་སི་གང་ཚ་དགོས་རེད། དེ་གི་0.0བར་དུ་བཞག་ཡང་མིན་ན་300བར་དུ་བཞག་ནས་འགྲིག་གི་འདུག་ད་དུང་གཅིག་ཡོད་པས་ན་300གང་ཆགས་ས་རེད། ཨོ་ཁེ། 12། 300རེད་དོ། ད་ང་ཚོ་ག་རེ་ལབ་ན་300རག་སོང་། ཡིན་ནའི་འདི་ང་ཚོ་རྐུབ་འདི་ཀོ་མ་དེ་དགོས་མེད་ཨ། ཀོ་མ་དེ་ཡོད་ན་ཁར་དོ་ཨན་པོ་རོ་ཕེ་ཤ་ནལ་དེ་གཙང་མ་ཅུ་རི་རུ་ཞིག་མཐོང་མི་འདུག་དེ་ཡང་ང་ཚོ་ག་རེ་ཀཊ་གི་ཡང་ཁྱད་ཆོས་ཡོད་ཨ། ཀཊ་ཧའི་ཕན་ཌི། འདི་གི་ང་ཚོ་ག་རེ་འདི་མི་དགོས། དེ་མིན་གྱི་ང་ཚོ་ཕིལ། ཕིལ་ག་རེ། དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། དྲུག་པ། བདུན་པ། བརྒྱད་པ། ཨོ་ཧོ་ཧོ་ཧོ། འདི་ཏག་ཏག་བྱུང་མ་སོང་ད། ཀུཆ། ཨོ། ཀཊ་ལ་ཡ་མལ་ཊི་པལ་ཀོ་མཱནཌ་སི་ལེག་ཤན་ཡོད་ཀྱི་རེད། ཕལ་ཆེར་ང་ཚོ་ཡོད་ཀྱི་རེད། ང་ཚོ་གཅིག་ལྟ་གིན་ད་ར། ཨོན་ལའིན་དུ་བ། ཀཊ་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 ཀཊ། དང་། ཀཊ། Commands, only multiple fields. གཅིག་ཕྱིར། གསུམ་ཆགས་ཆོག་ར། ད་ལྟ་ངའི་སར་ཝར་དང་འདྲ་མ་འདྲ་ཁ་ཕྱེ་དུས་ཙམ་པ་ལེབ་ཊོབ་དེ་སྒོག་པོ་འགྲོ་ཆགས། དེ་ནས་སྐད་ཤུགས་རྒྱག་ཐུབ། ཨོ་ཁེ། པི་རིན་ཊ་ལབ་ན་ཨོག་རེད་ད། ཁོང་ཚོས་གཅིག་པུ་གཅིག་ཡང་དེ་ཨོག་བེད་སྤྱོད་བཏང་ཤེས་མི་འདུག་ཀཊ་བེད་སྤྱོད་བཏང་མི་འདུག་ཕིལ་21། ཨ་ལས་ཕིལ་21ལབ་ཅིག་ཡོད་ས་རེད་ད། འདུག་སྟ་ར། However, this does not work ལབ་ས། ཨོ་ཁེ། ཁྱེད་རང་ཚོ། Diagnose example, cut cut hyphen c 1 to 11. Okay, 1 to 11ལབ་ན་འདི་ད་མེད་ཡོད་ན་ད་ཡང་དེ་སྐྱིབས་ཉོ་གོ་རུ་ཞིག་འདུག་ད། Hyphen c 1 to 11. Okay, cat hyphen c cut test བྱེད་རོགས། 1 to 3, 1 to 8. དེ F1, F1 comma C། ཨ་ནི་F1 comma ང་ཚོ་དེ་མདུན་ལ་F ཙམ་ཞིག་རྒྱག་དགོས་མི་འདུག་ཨ་ལས་བྱས་ན་དེ་ང་ཚོ་ཨོག་ལས་སྟབས་བདེ་འདུག་ག་འདི་རེད་ཤག་ལབ་ན། ག་འདི་བྱས་འདུག་ལབ་ན། 1 comma 2 comma 3 comma 4། དེ་དཔེ་སྙིང་རྗེ་མོ་འདུག་ཨ་ནི་ད་སྟབས་བདེ་བོ་ཞེ་དྲག་ཤག་ཨ་ནི་ང་ཚོ་1 comma 4 comma ཨ་འདི་ཆོག་མེད་པ་བྱས། 1 to 8, 1 to 9. Okay. ཨོག་བྱས། ཀཊ་བྱས། 1 to 8. ཀོ་མ་དེ་དགོས་མི་འདུག་ཨོ་ཁེ། དེ་འདྲ་ལབ་དུས་ཙམ་པ་ང་ཚོ་དེ་གང་གི་ཨོག་དེ་ང་ཚོ་དེ་ཀོ་མཱན་ཌི་དེ་སྙིང་རྗེ་རུ་བཏང་གི་ན་ར། སྙིང་རྗེ་རུ་བཏང་དུས་ང་ཚོ་ཡང་མིན་ན་ངས་དང་པོ་དེ་རང་འཇགས་བཞག་ང་ཚོ་ཁར་ཀོ་ར་མ་ལ་ན་ཧའི་ཕན་ཌི་བྱས་ཕིལ་དེ་དེ་ཀོ་མ་རང་ཚོ་ལ། 8ནས་བཙུགས་འདུག་འདི་ང་ཚོ་ཧའི་ཕན་ཀཊ། འདི་ཌི་ལི་མི་ཊར་བྱེད་ར། ཡེ། ཡེ། 1 to 7འགྲིག་འདུག་འདི་དོན་དག་ཏུ་གྲུབ་སོང་། 1 to 7། ད་འདི་ནང་ལྟར་བྱས་ང་ཚོ་ཨོག་འདི་ལ་དཀའ་ངལ་འདི་གམ་སུ་མྱངས་མེད་པ་བྱས། awk དེ་ལས་ཕལ་ཆེར་100%ཡོད་ཀྱི་རེད། འདི་ལ་ང་ཚོ་ཀཊ་བྱས། ཧའི་ཕན་ཌི་བྱས། ང་ཚོ་སྟོང་པ་དེ་སི་པེ་སི་དེ་བྱས་རང་འཇགས་བྱས། དེ་ནས་ང་ཚོ་ཨེཕ་འདི་ག་ཚོད་པ། ཝན་ཝན་མ་རེད། ད་འདི་ག་ཚོད་འདུག་ཕོར་འདུག་ཕིལ་གཅིག་པར་འདུག་དེ་ན་4 4 12། བས་ད་དེར་འགྲོ་སོང་ང་ཚོ་ཀ་མན་དེ། ཨོ་ཁེ་འགྲིག་འདུག་ད་ང་ཚོ་ག་རེ་ཀ་མན་ག་རེ་རག་རེད་ལབ་ན། དེའི་ཀ་མན་གཅིག་རག་རེད། དེ་ནས་ང་ཚོ་ཀ་མན་གཞན་པ་ཞིག་ག་རེ་ཡོད་ལབ་ན། དེ་མ་རེད། ད་ང་ཚོ་ཀ་མན་སིམ་པལ་ཞུ། ཏུན་ཏུན་ཏུན་ཏུན། ཨོ་ཁེ་སིམ་པལ་ད་འདི་དེ་ཁོར་མ་ཐོན་གོ་ཞིག་འདུག་སྙམ། འདུག་བྱས། འདུག་བྱས་འདུག་བྱས། ཨ་ལེ་ལེ་འདི་གི་ཀ་མན་ང་ཚོ་ཐེངས་གཅིག་འདི་ཡོད། ད་འདི་རྐུབ་དེ་ལ་ཡ་ཇར་མ་ནི་ལབ་ནས་ཚིག་ཞིག་ཐོན་པ་ཡིན་ན་ད་དཔེ་ཡག་པོ་ཡོང་ས་རེད་དོ། བྱས་ཙང་ངེད་ཀྱི་འཆར་གཞི་ནང་ག་རེ་ཡིན་པ་ལབ་ན། ཀ་མན་འདི་གི། ཀ་མན་འདི་གི་བྱེད་རོགས། འདི། ཚིག་འདི་ཇར་མ་ནི་ཨའུཊ་པུཊ་ཇར་མ་ནི་རེད། ཀ་མན་འདི་དང་དེ་ནི་ཇོ་ཡིན་ཇོ་ཡིན་བྱེད་དུས་སྤྱིར་བཏང་ཀོ་མ་ཞིག་བརྒྱབ་ཤག་ན་འགྲིག་གོ་རེད། དེ་ས་ཁོ་ས་ཀོ་སེ་མི་ཀོ་ལོན་ཞིག་ཁོ་རང་གཉིས་ཁ་ཐུག་སྦྱར་བཞག་ན་འགྲིག་རེད། མ་སྦྱར་ན་འགྲིག་རེད། ཁྱེད་རང་འདོད་པ་རེད། ཨོ་ཁེ་ད་འདི་ང་ཚོ་ཊུལ་ཞིག་ཆགས་ཚར། སྟབས་བདེ་བོ་ཞིག་ཆགས་སོང་། ད་འདི་ཊུལ་ཆགས་སྟངས་འདི་ངས་སྟོན་གི་ན་ར། བིམ་ཊུལ་སི་ལབ་ནས་གཅིག་བཟོས། སྤྱིར་བཏང་ངས་སྔ་སོང་ནས་ཊུལ་སི་དེ་འདྲས་གཅིག་བཟོས་ཏེ་བཟོས་ཡིན་ཏེ་ད་ཅིག་དཀའ་ལས་ཁག་ག་དེར་དོ། བྱས་ཙང་དཀའ་ལས་ཁག་ག་གོ་མི་འདུག་ང་ཚོ་ཤིབ་ནི། ཁ་ལོ་རེད། ཡང་མིན་ན་ངའི་ཀ་མན་འདི་རང་འཇགས་བཞག་བཞག་ར། འདི་ཅིག་བིམ་ཊུལ་2.sh ལབ་ནས་གཅིག་བཞག་འདི་ན་ང་ཚོ་ཀ་མན་འདི་འདི་བླུགས། འདི་ནས་ང་ཚོ་ཨའི་པི་ཨེ་ཌེ་རེ་སི་འདི་བླུག་ཡ་མ་རེད་བ། ག་རེ་བྱས་ནས་བླུག་ཡ་མ་རེད་ལབ་ན་ང་ཚོ་ཨའི་པི་ཨེ་ཌེ་རེ་སི་འདི་ཌའི་ན་མིག་སོ་སོས་ག་རེ་བླུགས་ནའི་འགྲིག་གོ་ར། ཨིན་པུཊ་བྱས་ཙང་ཨིན་པུཊ་ཏག་ཏག་ཡོང་ཡ་ཆེད་དུ་ང་ཚོ་ག་རེ་ཌོ་ལར་1བཞག་ཡ་བྱས། དེ་དེ་བཞིན་གྱི་ད་ངས་བྱེད་སྟངས་འདི་ཏིས་ནོ་སི་ག་རེ་ལབ་དགོས་རེད། དེ་འདི་བྱེད་དང་དུས་ཚོད་རྫོགས་ར་ཤེས་མི་འདུག་འདི་ནང་ལ་ཡང་སེཊ་ཀ་མན་བེད་སྤྱོད་བཏང་ནས་འགྲིག་རེད། སེཊ་ཀ་མན་བེད་སྤྱོད་བཏང་ན་ག་རེ་རི་པི་ལེ་སི་བྱེད་ཀྱི་ཡོད་ང་ཚོ། ཨའི་པི་ཨེ་ཌེ་རེ་སི་གི་འདི་རི་པི་ལེ་སི་ཝིད་འདི་བྱས། ཨོ་ཁེ། འདུག་སེ་འགྲོ་སོང་། ད་ང་ཚོ་ཨེས་ཨེཆ་ཊུལ་2བྱས། འདི་ནས་ང་ཚོ་ཨའི་པི་ཨེ་ཌེ་རེ་སི་ཞོག་འདི་གི་དེ་ལས་བྱས་པ་ནི་དེ། ཨ་ནི་ཨའི་པི་ཨེ་ཌེ་རེ་སི་ས་ཆ་འདི་དེ་ནས་རེད། ལུང་པ་ཇར་མ་ནི་ལ་ཐོན་གི་འདུག་གཅིག་པ་གཅིག་རྐྱང་ང་ཚོ་ག་རེ་བྱས་ལབ་ན། ཊུལ་མེམ་བྱས་ཊུལ་ཁོ་རང་བྱས་པ་ནས་གཅིག་པ་གཅིག་རྐྱང་ཐོན་ཤོག་ལུང་པ་དེ་ནས་རེད་དེ། བྱས་ཙང་ངེད་ཀྱི་ལས་ཀ་དེ་ད་གཉིས་ཆ་གཅིག་པ་གཅིག་རྐྱང་བྱེད་ཀྱི་འདུག་ད་ངས་དེ་ཡིན་ནས་དེ་ཏིས་སྣོན་པའི་བླུགས་པའི་གི་ཕྱིར་སྣོན་པའི་བླུགས། འདི་ན་ཁ་ཤས་ཤིག་མ་འོ་ཁ་ཤས་ཤིག་མ་བཏོན་བྱས་ཙང་ཏིས་མ་འདྲ་བར། ཡིན་ནའི་རྣམ་པ་ལྷན་རྒྱས་ཚང་མས་གཟིགས་སོང་། ང་ཚོ་ཊུལ་དུ་བཟོ་དུས་ཙམ་པ་སྟབས་བདེ་བོ་འདུག་ཐེངས་མ་དང་པོ་བཟོ་དུས་སྒྲིག་དུས་ཙམ་པ་དང་འཚོལ་དུས་དཀའ་ལས་ཡོད་རེད། དེ་ལས་གཅིག་བཟོས་ཚར་སོང་ན་ག་རེ་མི་གཅིག་གིས་ཨའི་པི་ཨེ་ཌེ་རེ་སི་སྤྲད་ཀྱི་རེད། ད་དཔེ་ཆ་བཞག་ང་ཚོ་ཨའི་པི་ཨེ་ཌེ་རེ་སི་གཅིག་འགྲོ། འདི་ནང་ནས་རེན་ཌམ་ཨའི་པི་ཨེ་ཌེ་རེ་སི་གཅིག་བདམས། ད་མེ་ནེ་ཇར་དང་སུ་ཡིན་ནའི་དེ་གི་ཨའི་པི་ཨེ་ཌེ་རེ་སི་དེ་ལུང་པ་ག་ནས་རེད་འདུག་སི་ཊི་ག་ནས་རེད་འདུག་ཅིག་སྐད་ཆ་དྲིས་སོང་ན། ཨོ་ཁེ། tool2.sh ང་ཚོ་ཨའི་པི་ཨེ་ཌེ་རེ་སི་ད། ཨོ་ལུང་པ་དེ་ཡུ་ཨེས་ནས་རེད་ཤག་ཁོ་རང་ཁ་ལི་ཧྥོར་ནི་ཡ་ནས་རེད་ཤག་འདི་ཁ་རེ་ལེ་ཊི་ཊུཌ་ལོང་ཊི་ཊུཌ་ཨེ་ནས་རེད་ཤག་ལན་ཚང་མ་སྟབས་བདེ་བོ་ཞུ་ཐུབ་ཀྱི་འདུག་འོ་འདི་འདྲ་བོ་བྱས་ཡོད་རེད། འོ་དེ་འདྲ་བོ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་ལོ། ཁྱེད་རང་དྲི་བ་ཡོད་ན་བསྐུར་རོགས་གནང་། དེ་མིན་གྱི་ནི་ང་ཚོ་ལེ་ཚན་རྗེས་མའི་ནང་མཇལ་ཡོང་།